རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་གངས་ཕྲུག་སེང་གེ། གུས་མོ་སེམས་པ་བཟང་མོ། རྣམ་པ་ཚོས་གསན་བཞིན་པ་འདི་ནི་ཕ་སྐད་གཙང་མའི་གླེང་སྟེགས། རེ་བ་ལ་ཡང་རྣམ་པ་ཚོ་ཁྱིམ་སྡོད་བཀའ་རྒྱ་འོག་ལ་བདེ་ཐང་ངང་བཞུགས་ཡོད་ཤག་རེད། དེ་རིང་རྣམ་པ་ཚོ་ལ་ཡང་སླར་ཡང་ཁྱིམ་སྡོད་བཀའ་རྒྱ་འོག་གི་ཉམས་སྣང་གསང་ཡའི་ཆེད་དུ་དེ་རིང་རྣམ་པ་ཚོའི་མདུན་ལ་ཡང་ངེད་གཉིས་ཀྱིས་འགྲན་བསྡུར་ཅིག་གོ་སྒྲིག་ཞུས་ཡོད། འགྲན་བསྡུར་འདི་མིང་ལ་ཡང་ཀ་མད་30་མགྱོགས་རྩལ་འགྲན་བསྡུར་རེད། ཡིན་ནའི་འགྲན་བསྡུར་འདི་ཀ་ནས་ཨ་བར་དུ་ཀློག་ཡའི་འགྲན་བསྡུར་ཅིག་མ་རེད། ག་རེ་ཟེར་བ་ཡིན་ན་ཨ་ནས་ཀ་བར་དུ་སུའི་སྔོན་ལ་ཡ་ཀློག་ཐུབ་ཡས་ཀྱི་མགྱོགས་རྩལ་འགྲན་བསྡུར་འདི་རེད། བོད་རིགས་ཅིག་ཡིན་ཕྱིན་ཆད་ཕལ་ཆེར་ཀ་ནས་ཨ་བར་དུ་ཀློག་མ་ཤེས་པ་ཕལ་ཆེར་དཀོན་པོ་ཡིན་རྒྱུ་རེད། དེ་ལྟར་ཡིན་པ་རེད། ཀ་ཁ་ག་ང་ཅ་ཀྱི་ཀྲེ་ཉ་ཏ་ཏ་ད་ན་པ་ཕ་བ་མ་ཙ་ཙ་ཛ་བ་ཞ་ཟ་ཧ་ཡ་ར་ལ་ཤ་ཟ་ཧ་ཨ། ཀ་ཁ་ག་ང་ཅ་ཀྱི་ཀྲེ་ཉ་ཏ་ཏ་ད་ན་པ་ཕ་བ་མ་ཙ་ཙ་ཛ་བ་ཞ་ཟ་ཧ་ཡ་ར་ལ་ཤ་ཟ་ཧ་ཨ། སྟབས་བདེ་བོའི་ངང་ནས་ང་ཚོ་ཀློག་ཐུབ་ཀྱི་རེད། ཡིན་ནའི། ཨ་ནས་ཀ་བར། དཀའ་ལས་ཁག་ཙེ་བྱེད་ཀྱི་རེད། བྱས་ནས་དེ་རིང་གི་འགྲན་བསྡུར་འདི་གི་ཁེ་ཕན་ག་རེ་ཡོད་ཅེས་པ་ཡིན་ན། བྱིས་པ་དག་ལ་ཡིན་པ་ཡིན་ན་དེའི་གི་འགྲན་བསྡུར་འདི་གི་ཀ་མད་30་ཐམ་པ་མགྱོགས་པོ་ཤེས་ཡས་དང་ཀ་མད་30་ཐམ་པའི་བློ་ལ་ངེས་ཡས་དང་། ད་ནང་བཞིན་རྒན་པ་ཡིན་པ་ཡིན་ན་སོ་སོའི་རིག་པ་དེ་གའི་དེ་གྲུང་རུ་འགྲོ་བ། གོང་འཕེལ་འགྲོ་ཡས་ལ་ཁྱད་པར་ཞེ་དྲག་ཡོད་རེད། སོང་ཙང་མང་པོ་ཞུ་མ་དགོས་པའི་ཐོག་ནས་དེ་རིང་གི་འགྲན་བསྡུར་འདི་དངོས་སུ་དབུ་འཛུགས་ཞུ་གི་ཡིན། འགྲན་བསྡུར་འདི་ལ་ཆ་རྐྱེན་ག་རེ་ཡོད་ཅེས་པ་ཡིན་ན། ལག་པ་གཉིས་ངེས་པར་དུ་རྒྱབ་ལ་བཞག་དགོས་ཀྱི་རེད། རྒྱུ་མཚན་ག་རེ་ཞེས་པ་ཡིན་ན། ལག་པ་གཉིས་མདུན་ལ་བཞག་པ་ཡིན་ན་ཡང་མཛུབ་མོའི་སྒང་ལ་ང་ཚོ་གྲངས་ཀ་རྒྱག་གི་རེད་བ། སོང་ཙང་གཙོ་བོ་འདི་ཀླད་པ་རང་བེད་སྤྱོད་བཏང་ཡའི་ཆེད་དུ། ལག་པ་འདི་ངེས་པར་དུ་རྒྱབ་ལ་བཞག་དགོས་ཀྱི་རེད། བྱས་ན། འགྲན་བསྡུར་འདི་སྔོན་ལ་སུས་བྱ། སྔོན་ལ་ཅོ་ཅོ། ང་རྒན་པ་ཡིན་པའི་ཆ་ནས་ངས་སྔོན་ལ་བྱས་ད། འགྲན་བསྡུར་འདི་ད། དུས་ཚོད་དམ་འཛིན་བྱ་ཆེད་དུ་ཁ་པར་ཡོད། ཁ་པར་ནས་དུས་ཚོད་འདི་ལྟ་ཡ་རེད། ད་ཡིན་ད། བྱས་ན་འགྲན་བསྡུར་འདི་འགོ་འཛུགས་ཡིན། ལག་པ་རྒྱབ་བཞག་ཡོད་ད། ལག་པ་རྒྱབ་ལ་ཡིན་ད། གཅིག་གཉིས། གསུམ། ཨ། ཧ། ས། ཤ། ཤ། ལ། ར། ཡ། ཨ། ཝེ། ལག་པ་ལག་པ་ལག་པ་སྐྱེ། ལག་པ་སྐྱེ་མ་ར། ད་ག་ལེས་ནུ། ག་ལེས་ད། ག་ལེས། ཨ། དུ་ཟེ། ཟ། ཞ། བ། ཛ། ཚ། ཙ། ན། དྲི་མ། ནོར་ད། ན། ནོར། རང་ཅག་རང་ཅག་ན་ན་ལ། ག་ལེ་རེད། མཚམས་ག་ལེ་རེད། ཙ། ཙ། མ། བ། ཕ། པ། དེ་ནས། ཨོ། ན། ད། ཐ། ཏ། ཉ། ཇ། ཆ། ཅ། ང། ག། ཁ། ཀ། ཨོ་ཡ། སྐར་མ་ག་ཚོད། སྐར་མ་གཅིག་དང་། སྐར་ཆ་48། 48། ཕལ་ཆེར་ཁྱོད་རང་གི་སྐར་མ་གཅིག་ནང་ལ་ཁྱོད་རང་གི་ཨ་ནས་ཀ་བར་དུ་ཀློག་ཐུབ་ན་ངས་གཅིག་པར་བྱའོ། ཡིན་ད་ཡིན་ཡ། ཡ་ཡ། ཁྱོད་ཀློག་ཐུབ་ན་ངས་གཅིག་པར་བྱའོ། ད་ཡིན་ད་ང་ཐོབ་དགོས་རེད། སྐར་མ་གཅིག་དང་48་རོ། ང་ཐོབ་ན་ག་རེ་བྱ་ཡིན་ས། ངས་གཅིག་པར་བྱའོ། ང་ནི། ཁྱོད་སྐྱེ་ན་མར་ད་སྐར་མ་གཅིག་གི་ནང་ལ་ཚར་ན། སྐར་མ་གཅིག་གི་ནང་ལ། ཨོ་ཡ་ཡིན་ད་ཡིན། ཤུགས་རྒྱབ་ས་སོང་། ཤུགས་རྒྱབ་ཡིན་ད། ཡ། ལག་པ་རྒྱབ་ལ་བཞག་ཨ་ཡ། ཨོ། ད་ཡིན་ད། གྲ་སྒྲིག་གྲ་སྒྲིག་ཨོ་ངས་འདི་ལྟ་ཆོག་མ་རེད་ད་ཡིན་ཁྱོད། ཡ་ཡ། གཅིག་གཉིས། གསུམ། ཨ། ཧ། ས། ཤ། ལ། ར། ཡ། ཨ། འགྲིག་ས། འགྲིག་ཞ། འགྲིག་ཝ། འགྲིག་ཛ། འགྲིག་ཚ། འགྲིག་ཙ། མ། བ། བློ་ལ་འཇུས་ཟེར་ནས། ཕ། ཕ་ཆེ། མ། ནོར། པ། དེ་དེ་ཅི་ལ་རེད། ན། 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 ད། ད། འགྲིག་ཐ། འགྲིག་ཏ། འགྲིག་ཉ། འགྲིག་ཇ། འགྲིག་ཆ། འགྲིག་ཅ། འགྲིག་ང། འགྲིག་ག། འགྲིག་ཀ། ནོར། ཁ། འགྲིག་ཀ། ཨོ་ཀ། སྐར་མ་1་དང་སྐར་ཆ་30། སུ་མགྱོགས་པོ་ལ། རང་མགྱོགས། ཨོ། རང་ཐོབ་རང་ཐོབ། ཅོ་ཅོ་སྐར་མ་1་དང་45་ལ། ཨོ། ཅོ་ཅོ་ང་གཅིག་སྐར་མ་1་དང་། ག་ཚོད། 30། སྐར་ཆ་30། སྐར་ཆ་30། མ་ཐོབ་པ་བྱས། ད་གོ་ད། བཀྲ་ཤིས་བདེ་ལེགས། རང་ཐོབ་ར། ཡ་ཏོ། རེ་བ་ལ་ཡང་རྣམ་པ་ཚོས་འདི་འགྲན་བསྡུར་འདི་མཉེས་པོ་བྱུང་བའི་རེ་བ་ཡོད། འགྲན་བསྡུར་འདི་ཁྱིམ་ཚང་ནང་ཁུལ་ལྷག་པར་དུ་ཡ་བྱིས་པ་དེ་གའི་ལ་འདི་འགྲན་བསྡུར་འདི་བྱེད་བཅུག་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། དེ་ནས་རྣམ་པ་ཚོ་ལ་དྲི་བ་བརྗོད་རྒྱུའི་དྲི་བ་འདི་གོ་རྒྱུ་ཡོད་པའི་དྲི་བ་ཅིག་རེད། ཁྱོད་རང་གིས་ཀླད་པ་དཀྲུག་དཀྲུག་བཏང་དགོས་རེད། སོང་ཙང་དྲི་བ་དེ་ག་རེ་བྱས་པ་ཡིན་ན། ཀ་མད་30འི་ནང་ནས་རྗེས་འཇུག་བཅུ་འཐེན། སྔོན་འཇུག་ལྔ་འཐེན། དེའི་སྒང་ལ། ཡང་འཇུག་གཉིས་བསྡོམས། དེ་ནས་ཡང་ཨ་དང་ཧ་གཉིས་འཐེན་པས། ཡི་གེ་ལྷག་མ་ག་ཚོད་ལྷག་གི་རེད་ཅེས་བྱས། དྲི་བ་དེ། དྲི་བ་དེ་བསྐྱར་ཟློས་བྱས་ནས་བཤད། ཀ་མད་30འི་ནང་ནས་རྗེས་འཇུག་བཅུ་འཐེན། སྔོན་འཇུག་ལྔ་འཐེན། ཡང་འཇུག་གཉིས་བསྡོམས། དེ་ནས་ཨ་དང་ཧ་གཉིས་འཐེན་པས་ལྷག་མ་ཡི་གེ་ག་ཚོད་ལྷག་གི་རེད། དྲི་བ་དེ་ལན་དེ་རྣམ་པ་ཚོས་གཤམ་གྱི་ཟུར་བཅད་ཡིག་སྒམ་ནང་ལ་བཀོད་རོགས་གནང་། དྲི་བ་དེ་ལན་ལེ་ཚན་རྗེས་མའི་ནང་ཞུ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། གལ་སྲིད་རྣམ་པ་ཚོ་ལ་ངེད་གཉིས་ཀྱི་བརྙན་ཐུང་འདི་སྙན་པོ་བྱུང་བ་ཡིན་ན། གཤམ་ལ་ཡོད་པའི་དགའ་རྟགས་དང་ཨིན་ཐོག་ནས་བྲིས་ཡོད་པའི་Subscribe་ཞེས་པའི་ཐེར་འདོན་གྱི་མནན་རྗེས་ཚོགས་ཞུགས་གནང་རོགས་གནང་། དེ་ནས་དྲིལ་བུ་རྡུང་རྒྱུ་དྲན་པ་མ་བརྗེད་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། གལ་སྲིད་རྣམ་པ་ཚོ་ལ་ང་ཚོ། ཐུགས་རྗེ་ཆེ།